རྒྱ་གར་སྐད་དུ་ན་མོ་གུ་རུ་པདྨ་ཀ་ར་ཡེ། བོད་སྐད་དུ་བླ་མ་པདྨ་འབྱུང་གནས་ལ་ཕྱག་འཚལ་ལོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ནས། གསུང་མཆོག་ཆོས་སྐུ་སྣང་བ་མཐའ་ཡས་ཀྱི། གཟིགས་སྟངས་ལྔ་བཅུའི་ལྗགས་ལས་འོད་འཕྲོས་པའི། འོད་ཀྱི་ནུ་ཞིང་འོ་མ་ཅན་སར་བབས། ལྷ་རྒྱལ་འཇོག་པོའི་ཁང་སྟོང་པད་སྡོང་སྐྱེས། པདྨའི་སྦུབས་ནས་རང་བྱུང་སྤྲུལ་པའི་སྐུ། མཚོ་སྐྱེས་རྡོ་རྗེ་མཛད་ཚུལ་དང་པོའོ། དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་ནི། རྒྱ་མཚོར་ནོར་བུ་ལེན་དུ་ཕྱིན་པ་ལ། སྨོན་ལམ་དབང་གིས་སྤྲུལ་པའི་སྐུ་དང་འཕྲད། ཨོ་རྒྱན་ཡུལ་དུ་སྤྱན་དྲངས་གདུལ་བྱ་འདིར། གུ་རུ་པདྨ་རྒྱལ་པོ་ཞེས་སུ་གྲགས། ཐབས་ཀྱི་བརྟུལ་ཞུགས་ཕྱག་མཛད་ཤར་ལྷོར་གཤེགས། དུར་ཁྲོད་སིལ་བ་ཚལ་དུ་སྒྲུབ་པ་མཛད། སྒྲུབ་པ་བཀའ་བརྒྱུད་དངོས་གྲུབ་མཆོག་ཏུ་ཐོབ། གུ་རུ་པདྨ་འབྱུང་གནས་ཞེས་སུ་གྲགས། ཟ་ཧོར་རྒྱལ་ཁམས་ཆོས་ལ་བཙུད་པ་དང་། ཚེ་དབང་ཕྱག་རྒྱ་ལྷ་ལྕམ་ལ་དགོངས་ནས། ཡུལ་དེར་བྱོན་ནས་མེ་དཔུང་མཚོ་རུ་བསྒྱུར། རྩེ་ལེགས་འཛིན་པའི་ཞབས་བརྒྱད་ཁྲི་ཕུལ། གུ་རུ་པདྨ་སམྦྷ་ཞེས་སུ་གྲགས། མ་ར་ཏི་ཀར་འཆི་མེད་རིག་འཛིན་ཐོབ། ཨ་སུ་ར་ཡི་ཕུག་པར་རབ་ཏུ་བྱུང་། རྡོ་རྗེ་གདན་དུ་མཛད་པ་12་ཚུལ། རྫོགས་སངས་རྒྱས་པ་ཤཱཀྱ་སེང་གེར་གྲགས། ཟངས་གླིང་ལ་སོགས་མུ་སྟེགས་པ་ཡི་ཚོགས། ཞི་དྲག་སྣ་ཚོགས་ཐབས་ཀྱིས་འདུལ་བ་ཡི། མཐུ་ལྡན་གུ་རུ་སེང་གེ་སྒྲ་སྒྲོགས་གྲགས། དུར་ཁྲོད་དཔལ་ཆེན་དཔའ་བོའི་ཚུལ་དུ་བཞེངས། ཕྱོགས་བཞི་གནས་ཆེན་ཀུན་ཏུ་སྒྲུབ་པ་མཛད། གྲུབ་ཐོབ་མང་པོའི་གསུང་གི་བདུད་རྩི་ཐོབ། མཁྱེན་པའི་ཤེས་རབ་རིག་གནས་ཀུན་ལ་རྒྱས། མཁྱེན་རབ་ཐོགས་མེད་བློ་ལྡན་མཆོག་སྤྲུལ་གྲགས། ཡུལ་གྲུ་བརྒྱད་ཀྱི་སེམས་ཅན་ཆོས་ལ་བཙུད། དགོངས་པ་མཐར་ཕྱིན་མངོན་ཤེས་གྲུབ་རྟགས་མངའ། མཚན་དཔེའི་སྐུར་སྣང་ཉི་མ་འོད་ཟེར་གྲགས། མ་ཚོགས་མཁའ་འགྲོ་རྒྱ་མཚོའི་དབུས་ན་བཞུགས། དེ་ལྟར་རྒྱ་གར་ཡུལ་གྱི་པཎ་གྲུབ་མཆོག། པདྨ་འབྱུང་གནས་གདུལ་བྱ་འདུལ་བའི་ཕྱིར། གུ་རུ་མཚན་བརྒྱད་ཚུལ་དུ་སྐུར་སྣང་བ། པདྨའི་རྣམ་ཐར་རིན་ཆེན་ཕྲེང་བ་ལས། རྒྱ་གར་ཡུལ་བྱོན་ལེའུ་དང་པོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། དེ་ནས་མཐའ་འཁོབ་བོད་ཀྱི་རྒྱལ་ཁམས་སུ། འཇམ་དཔལ་སྤྲུལ་པ་ཁྲི་དྲུང་ལྡེ་བཙན་གྱིས། བསམ་ཡས་བཞེངས་ལ་ས་མ་འདུལ་བ་དང་། ཀྲྀ་ཏ་པུ་རིའི་རྒྱལ་ཁམས་འདུལ་དགོངས་ནས། གནོད་སྦྱིན་རྫོང་བྱོན་ལྷ་འདྲེ་དམ་ལ་བཏགས། སེང་གེ་གནམ་རྫོང་གཡང་ལེ་ཤོད་སོགས་ནས། བར་ཆད་བགེགས་སེལ་སྡེ་བརྒྱད་བྲན་དུ་བཀོལ། རིན་ཆེན་གཏེར་སྦས་བསྟན་པ་རྒྱས་པར་མཛད། སྐྱེས་པ་བུ་བརྒྱུད་སྨོན་ལམ་མཐུ་བཙན་པས། བོད་དུ་གདན་དྲངས་བྱོན་ནས་ས་འདུལ་མཛད། བརྟན་མ་12་དགེ་བསྙེན་21་དང་། མགར་ལྷ་13་ལ་སོགས་གཞི་བདག་རྣམས། དམ་བཏགས་གཏེར་གཏད་བྲན་གྱི་མནའ་ཐོ་བོར། དམ་ཕྲུག་སྤུན་དགུ་ཀློག་པ་ཀླུ་ལ་སོགས། དམ་བཏགས་གྲོགས་སྙིང་ཕུལ་ནས་བཀའ་ལ་ཉན། བོད་ཡུལ་དཀོན་མཆོག་གསུམ་གྱི་གཞི་མ་བཙུགས། ཁྱད་པར་གསང་སྔགས་ཐུན་མིན་སྡེ་རྣམས་བསྲུངས། ནམ་མཁའ་འགྲོ་ནི་མེ་སྟག་འདྲའི་བསྟན་པ་དར། གངས་བྲག་མཚོ་རུ་བསྒྲུབས་ནས་བྱིན་གྱིས་བརླབས། གྲུབ་ཐོབ་མང་པོས་བོད་ཁམས་དར་ཅིང་རྒྱས། སྐུ་ཚབ་དུས་བབ་སྤྲུལ་སྐུ་གློ་བུར་འབྱུང་། གསུང་ཚབ་རིན་ཆེན་གཏེར་རིགས་18་སྦས། ཐུགས་ཚབ་དགོངས་པ་ཨ་ཏི་གསང་སྟེ་བཞག། ཡེ་ཤེས་མཚོ་རྒྱལ་བཀའ་བརྒྱུད་གཏེར་སྦས་མཛད། རྗེ་འབངས་གྲུབ་ཆེན་ལས་ཀྱི་སྦྱོར་ལས་བྱུང་། གུ་རུ་རྡོ་རྗེ་གྲོ་ལོད་ཞེས་སུ་གྲགས། བོད་ཀྱི་རྒྱལ་པོའི་ཐུགས་དགོངས་རྫོགས་པར་བྱས། པདྨའི་རྣམ་ཐར་རིན་ཆེན་ཕྲེང་བ་ལས། བོད་ཡུལ་བྱོན་ཚུལ་ལེའུ་གཉིས་པའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། དེ་ནས་ལྷོ་ནུབ་སྲིན་པོ་འདུལ་དུ་དགོངས། ལྷ་སྲས་ལ་སོགས་དག་པོའི་འཁོར་རྣམས་ལ། གུང་ཐང་ལ་ཐོག་རིན་ཆེན་ཁྲིར་བཞུགས་ནས། རིགས་དྲུག་གར་གྱིས་འཁོར་བའི་སྡུག་བསྔལ་གསུངས། བྱིན་རླབས་འཇུག་པ་བླ་མའི་རྣལ་འབྱོར་དང་། དུས་རྣམས་ཀུན་ཏུ་པདྨ་ང་ཉིད་བསྒོམ། སྙིང་པོ་གུ་རུ་སིདྡྷི་རྒྱུན་དུ་བློས། འགྲོ་དྲུག་གང་དུ་སྐྱེས་ཀྱང་ང་ཡིས་འདྲེན། དད་པ་ཅན་ལ་གང་དུ་མ་བཞུད་བཞུགས། གསོལ་བ་ཐོབ་དང་བྱིན་རླབས་རྟག་ཏུ་འཇུག། ཞེས་གསུངས་ཤིང་གདན་རྟ་མཆོག་ཁྲི་སྔོན་བཏིང་། བདུད་རྩི་སིམ་པའི་ཆར་དང་འཇའ་ཟེར་གྱིས། མཁའ་འགྲོ་སྡེ་བཞིའི་ཆིབས་ཀྱི་རྐང་པ་དག། དཔའ་བོ་སྡེ་བཞི་རོལ་མོའི་སྒྲ་དང་བཅས། རྔ་ཡབ་གླིང་ཕྲན་སྲིན་པོའི་ཡུལ་དུ་གཤེགས། པདྨའི་རྣམ་ཐར་རིན་ཆེན་ཕྲེང་བ་ལས། སྲིན་པོའི་ཡུལ་བྱོན་ལེའུ་གསུམ་པའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། མི་བརྗེད་གཟུངས་ཐོབ་ཡེ་ཤེས་མཚོ་རྒྱལ་དང་། ལུས་ཅན་ལྷ་སྲས་མུ་སྟེགས་བཙད་པོ་ཡིས། མ་འོངས་རྗེས་འཇུག་རྣམས་ལ་ཕན་པའི་ཕྱིར། པདྨའི་རྣམ་ཐར་རིན་ཆེན་ཕྲེང་བ་འདི། རྒྱ་མཚོའི་ནང་ནས་ཆུ་ཐིགས་ཉག་ཙམ་བྲིས། སྐལ་ལྡན་ལས་འཕྲོ་ཅན་དང་འཕྲད་པར་ཤོག། འབྲེལ་ཚད་ཐར་པའི་ཞིང་དུ་འདྲེན་གྱུར་ཅིག། འབྲེལ་ཚད་ཐར་པའི་ཞིང་དུ་འདྲེན་གྱུར་ཅིག། འབྲེལ་ཚད་ཐར་པའི་ཞིང་དུ་འདྲེན་གྱུར་ཅིག།